ཨོ་ད་འཛམ་གླིང་ས་ཕྱོགས་ག་ས་ལ་བཞུགས་པའི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ལ་ཡ། ཨ་ནི་ངེད་ཀྱི་སྔ་དགོང་བར་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ད་རེས་ཨ་ནི་ང་ཚོ་འོས་བསྡུ་འགན་འཛིན་གྱིས་ཨ་ནི་ད་ད་ལྟ་དེ་ཅིག་གནང་ཤག་ཨ་ནི་གསལ་བསྒྲགས་འདྲ་བོ་ཞིག་གནང་བསྡད་ཤག་ཨ་ནི་དེ་གསལ་བསྒྲགས་དེ་ནང་ལ་ཡ། ཨ་ནི་ང་རང་ཚོ་གི་ད་ལྟ་ཨ་ནི་སྤྱི་འཐུས་22་འདི་གི་ཨ་ནི་ཡན་ཆད་ཀྱི་ཨ་ནི་ས་ཡིག་རྒྱག་དགོས་ག་རེ་ད་ལྟ་ཟླ་བ་ཚེ་རིང་འོག་ལ་ཡ་ཨ་ནི་དམ་བཅའ་ཞུ་བ་ཡིན་ན་ཨ་ནི་ང་ཚོ་གི་ཨ་ནི་ག་རེ་ཟ། སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་བདམས་ཆོག་ཆོག་ཡིན་འདྲ་བོ་ཅིག་གསུངས་བསྡད་ཤག་ར། ཡིན་པ་ཡིན་ནའི་ཀྱི་ད་ང་ཚོ་གི་སྤྱི་འཐུས་རྣམ་པ་ཚོ་ལ་རེ་བ་ག་རེ་ཞུ་ཡ་ཡིན་ལབ་ན། ད་ད་ལྟ་བར་དུ་ཁྱོད་རང་ཚོ་གི་དངོས་གནས་ཀྱི་ང་རང་ཚོ་དཔྱ་ཁྲལ་རིན་པོ་ཆེ་གི་སྲུང་སྐྱོབ་བྱེད་ཡ་གི་ཆེད་དུ། ཨ་ནི་ཁྱོད་རང་ཚོ་གི་དངོས་གནས་ཀྱི་ད་ད་ལྟ་ང་རང་ཚོ་གི་ཁྲིམས་ཁང་དངོས་གནས་ཁོ་རང་གི་ཁྲིམས་མེད་ལུགས་མེད་བྱས་བྱས་ཨ་ནི་སྤྱི་སྤྱི་རྒན་བདག་བྱེད་མཁན་དེ་ཚོ་ལ་ཡ། ཨ་ནི་ད་ད་ལྟ་བར་དུ་ཨ་ནི་བརྟན་པོ་བྱས་ནས་ཁ་གཏད་བཅག་ནས་ཨ་ནི་དངོས་གནས་ཀྱི་ཁོང་ཚོ་ལ་ཡ་གོང་ས་མཆོག་གིས་ང་ཚོ་ལ་གནང་བཞག་རྒྱུ་གི་ཨ་ནི་བོད་པ་གི་ཨ་ནི་དམངས་གཙོ་གི་ཨ་ནི་ང་རང་ཚོ་དམངས་གཙོ་གི་གསོལ་རས་གནང་བཞག་ཡ་གི་གནང་བཞག་རྒྱུ་འདི་ལ་ཡ་ཨ་ནི་ད་ག་ལ་གོ་སྐྱབས་སུ་ལ་ན་མི་འདུག་ད་འདི་ལ་ཡ་ཨ་ནི་འགན་འཁྱེར་བྱས་ད་ད་ལྟ་བར་དུ་ཨ་ནི་བརྟན་པོ་བྱས་ནས་བཞུགས་པ་རེད་ཟེར་བ། ད་ད་ལྟ་ཡ་ཁྱོད་རང་ཚོ་གི་ཨ་ནི་མུ་མཐུད་ནས་ཨ་ནི་དངོས་གནས་ཁོ་རང་གི་ད་ད་ལྟ་ཨ་ནི་ང་རང་ཚོ་གི་དཔྱ་ཁྲལ་རིན་པོ་ཆེ་ཡི་ཅིག་ཁྲལ་དང་སྒྲིག་གཞི་ག་རེ་ཡིན་པ་ཡིན་ནའི་ཀྱི་འོ་དེའི་ཐོག་ལ་ད་ལྟ་བར་དུ་བརྟན་པོ་བྱས་ནས་བསྡད་ཤག་ད་ལྟ་བར་དུ་དེ་ལ་ཡ་ཨ་ནི་གུས་ཞབས་དང་ཨ་ནི་དེ་ལ་ཡ་ཨ་ནི་ཅིག་སོ་སོ་འདྲ་བོ་བྱས་ན་བློ་སྐྱེད་བརྟན་པོ་བྱས་ནས་ཨ་ནི་ད་ལྟ་བར་དུ་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བཞུགས་རོགས་གནང་ཞུ་བ་ཡིན། གལ་སྲིད་ཟླ་བ་ཚེ་རིང་ལགས་ཀྱིས་ད་ལྟ་ཨ་ནི་ཁྲལ་པ་ཁུངས་མེད་ལུགས་མེད་དངོས་གནས་ཁོ་རང་གི་ང་རང་ཚོ་གི་ཁྲལ་ཁང་སྒེར་གཅོད་བྱེད་མཁན་དེ་ཚོ་གི་འོག་ལ་ཡ་དམ་བཅའ་ཞུ་བྱས་ཡང་བསྐྱར་སྤྱི་འཐུས་རྣམ་པ་གི་དེ་འོག་ལ་དམ་བཅའ་ཞུ་དགོས་རེད་ལབ་པ་ཡིན་ན་ང་ཚོ་མི་མང་ངོས་ནས་དུས་ནམ་ཡང་ཨ་ནི་ངོས་ལེན་མེད་ཞུ་ཡ་ཡིན་རོ། དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་ལ་ན་ཁོང་ཚོ་གི་ད་ལྟ་བར་དུ་ཁྲལ་གྱི་ཁྲིམས་འགལ་ང་རང་ཚོ་གི་དམངས་གཙོ་ཀ་བ་གསུམ་གྱི་ཨ་ནི་གསུམ་ཆ་གཅིག་གི་ཨ་ནི་མར་ཕུད་བཞག་རྒྱུ་གི་ཁྲལ་པ་དེ་ཚོ་འོག་ལ་ཡ་ཨ་ནི་ཅིག་དེ་ཞུས་བྱས་ད་ལྟ་ག་ལ་དམ་བཅའ་ཞུས་བྱས་ཨ་ནི་ང་རང་ཚོ་གི་ཡང་བསྐྱར་སྤྱི་འཐུས་གྲོས་ཚོགས་ཀྱི་ཡ་སླེབས་པ་ཡིན་ན་རྩ་བ་ཉིད་ནས་ཨ་ནི་འགྲོ་ཡ་ཡོད་མ་རེད། ཨ་ནི་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡང་འགྲོ་གི་མ་རེད། ད་ག་ནང་བཞིན་གྱི་ད་དེ་འདྲ་ངེད་ཀྱི་ཁ་སང་ཁ་ཉིན་སྐད་ཆ་ཅིག་ག་རེ་གོ་སོང་ལབ་ན། ཁོང་ཚོ་གི་ད་ལྟ་མི་ང་རང་ཚོ་ལ་ནམ་རྒྱུན་རྟག་པར་རེ་ཞིག་ཨ་ནི་ག་ལབ་དགོས་རེད་ད། ཅིག་ཧམ་བཤད་བཟོ་བསྡད་མཁན་དེ་ཚོ་ཡིས་ག་རེ་ལབ་ཀྱི་འདུག་ལབ་ན། ཁྲལ་པ་སང་འདི་གོང་ས་མཆོག་གིས་མིང་འདོན་བྱས་པ་རེད་ར་བ་གསུངས་བསྡད་ཀྱི་འདུག་ཨ། དེ་ཚོ་རྫུན་མ་རེད་ཞུ་ཡ་ཡིན། ག་ལ་ན་གོང་ས་མཆོག་གིས་ང་ཚོ་ལ་ཡ་དམངས་གཙོ་ཁོ་རང་གིས་གསོལ་རས་གནང་བ་རེད། ཡང་བསྐྱར་དམངས་གཙོ་གཏོར་ས་ང་ཚོ་ལ་ཡིན་གཅིག་མ་དེ་ལ་ག་བ་བྱེད་ག་འདྲས་བྱས་ནས་ཡར་ཤོག་ལབ་ཀྱི་རེད། ང་ཚོ་གི་སྤྱི་འཐུས་གསུམ་ཆ་གཅིག་གི་ཁོ་མར་ཕུད་ཚར་བ་ཅིག་ལ་ཡ་ཡང་བསྐྱར་གོང་ས་མཆོག་གི་དམངས་གཙོ་གི་མདུན་ལ་དམངས་གཙོ་གི་ང་རང་ཚོ་སྤྱི་འཐུས་ཀྱི་ཨ་ནི་འོས་བསྡུ་བྱས་ནས་མར་ཕུད་ཆོག་ཅིག་ལ་ཡ་གོང་ས་མཆོག་གི་ཡར་ག་བ་ཤོག་ལབ་ཀྱི་རེད། འོ་འདི་ཁོ་རང་ཚོ་གི་རྫུན་མ་བཤད་ཀྱི་འདུག་ཨ། དངོས་ཡོད་གནས་ཚུལ་གྱི་གོང་ས་མཆོག་ལ་གུས་ཞབས་ཁོ་རང་ཚོ་བྱས་ཡོད་མ་རེད་ད། ག་ལ་ན་ང་རང་ཚོ་གི་ཨ་ནི་སྔོན་མ། བཀའ་བློན་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས་ང་ཚོ་བཀའ་བློན་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས། སྤེན་པ་ཚེ་རིང་ལགས་ཕར་ག་འདྲས་བཏང་པ་ཡིན་ན་ཚུར་ད་ག་རང་སླེབས་སོང་ལབ་དུས་ཁོ་རང་ཚོ་ངོ་རྒོལ་ག་ཚོད་བརྒྱབ་སོང་། དེ་དུས་སྐབས་སུ་དངོས་གནས་ཁོ་རང་དེ་དུས་སྐབས་སུ་ཁོ་རང་ཚོ་དངོས་གནས་ཀྱི་གོང་ས་མཆོག་བཀའ་ལ་མ་བརྩི་མཁན་དེ་ཁོ་རང་ཚོ་རེད་ད། ག་ལ་ན། སྤེན་པ་ཚེ་རིང་ལགས་ཁོ་རང་གིས་ག་རེ་གསུངས་ཡོད་ལབ་ན། ང་ཨ་ནི་མ་ཨ་ནི། ང་ཨ་རི་ལ་དོན་གཅོད་བཏང་མཁན་འདི་ཨ་ནི་གོང་ས་མཆོག་གིས་བཏང་པ་རེད། ཁོ་རང་རང་གིས་གསུངས་སོང་བ། སྤེན་པ་ཚེ་རིང་ལགས་ཁོ་རང་གིས། ཨ་ནི་ད་ག་ནང་བཞིན་གྱི་ཁོ་ཕུད་ཀྱི་ཉི་མ་འདི་ལ་ཡ། ཨ་ནི་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས་ག་རེ་གསུངས་སོང་། ཕར་ག་འདྲ་བཏང་པ་ཡིན་ན་ཚུར་ད་ག་རང་ལེན་པ་ཡིན་ལབ་ཀྱི། ཡིན་ན་ཀྱང་དར་ནག་ཚོགས་པ་གིས་འདི་ལ་ངོས་ལེན་གོང་ས་མཆོག་ལ་གུས་ཞབས་བྱས་རེད་བྱས་མ་རེད། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཞིག་རེད། དར་ནག་ཚོགས་པ་གིས་ངོ་རྒོལ་ག་ཚོད་བརྒྱབ་སོང་། དར་ནག་ཚོགས་པ་གིས་ག་ཚོད་བྱས་སོང་། གོང་ས་མཆོག་དེ་གོང་ས་མཆོག་གི་བཀའ་བཞིན་ཡིན་པ་ཧ་གོ་གི་གོ་གི་ལ་དར་ནག་ཚོགས་པ་གིས་ག་ཚོད་ངོ་རྒོལ་བརྒྱབ་སོང་དེ་ལ། ད་ད་ལྟ་འདི་ག་རེ་ལབ་ན་ད་ལྟ་འདི་དཔྱ་ཁྲལ་རིན་པོ་ཆེ་ལ་ཐུག་གོ། ཆོལ་ཁ་མ་རེད། ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་རྩ་བ་ཉིད་ནས་མ་རེད། ད་འདི་ནི་དཔྱ་ཁྲལ་རིན་པོ་ཆེ་ལ་ཐུག་གོ་ད། ག་རེ་ལབ་ན། བོད་མི་གི་ཨ་ནི་ད་ལྟ་དམངས་གཙོ་ཀ་བ་གསུམ་གྱི་ཨ་ནི་གསུམ་ཆ་གཅིག་གི་ད་ལྟ་གི་ཨ་ནི་ཁྲལ་པ་སང་འདི་གི་ཁྲིམས་འགལ་བྱས་དེ་ལས་མར་ཕུད་པ་རེད་ར། ད་འདི་ལ་ཨ་ད་མེད་ན་གོང་ས་མཆོག་གིས་མོས་མཐུན་བྱས་རེད་མདོག་མདོག་བཤད་བྱས། གོང་ས་མཆོག་གིས་དེ་འདྲ་ཞིག་ལ་མོས་མཐུན་ག་བ་བྱེད་ཀྱི་རེད། གོང་ས་མཆོག་གིས་ང་རང་ཚོ་ལ་ཁོ་རང་དམངས་གཙོ་གསོལ་རས་གནང་མཁན་གོང་ས་མཆོག་རེད་བ། ད་གོང་ས་མཆོག་མཚན་དེ་འདྲ་བེད་སྤྱོད་བཏང་གི་འདུག་བ། སྔོན་མ་སྤེན་པ་ཚེ་རིང་ཕར་ཨ་ནི་ཁོ་རང་གིས་ཡང་ག་ལབ་དགོས་རེད། ཨ་རིའི་དོན་གཅོད་ལ་ཡ་ང་ཨ་རིའི་དོན་གཅོད་ལ་ཕར་གོང་ས་མཆོག་གིས་བཏང་རེད་ལབ་བྱས་དཔེ་དུ་ཧམ་པ་ཆེ་མདོག་ཁ་པོ་བྱས་བཤད་སོང་། ད་ད་ཟི་རེད་འཛི་སྤྱི་འཐུས་ང་རང་ཚོ་གི་དེ་ག་རེ་གསུངས་སོང་། ད་ལྟ་ང་ཚོ་གི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས། ཁོ་རང་ཕར་ག་འདྲ་བཏང་པ་ཡིན་ན་ཚུར་ད་ག་རང་ལེན་པ་ཡིན། ཡིན་ན་དར་ནག་ཚོགས་པ་གིས་མཚམས་བཞག་ཟེར། ངོ་རྒོལ་རྒྱག་ཡ་མཚམས་བཞག་ཟེར། བཞག་མ་སོང་། ང་རང་ཚོ་གཞུང་ཁྲལ་ལ་གཅིག་ཡིན་པ། ད་ད་ལྟ་འདི་ཡང་ཁོ་ཚོ་སྐྱག་རྫུན་བཤད་ཡ་འགོ་བཙུགས་འདུག་ཡང་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཡ་འགོ་བཙུགས་འདུག་ཨ། ཁོ་ཚོ་གོང་ས་མཆོག་གི་མཚན་ག་རེ་བེད་སྤྱོད་བཏང་ཡ་འགོ་བཙུགས་འདུག་ཁྱོད་རང་ཚོ་ཡག་པོ་ལྟ་དང་། ད་ཁྲི་པ་ཚང་འདི་གོང་ས་མཆོག་གི་མི་དོན་བྱས་ཡ་རེད། གོང་ས་མཆོག་གི་མི་དོན་ག་བ་བྱེད་ཀྱི་རེད། གོང་ས་མཆོག་གི་མི་དོན། གོང་ས་མཆོག་ད་ལྟ་འདི་ར་སྤྱན་རས་གཟིགས་རེད་བ། གོང་ས་མཆོག་གིས་ང་ཚོ་ལ་ཡ་བོད་པ་ལ་ཡ་དམངས་གཙོ་དགོས་ཀྱི་འདུག་ལབ་བྱས་མར་གསོལ་རས་གནང་མཁན་དེ་འདྲས་རེད་བ། དེ་འདི་གི་ཨ་ནི་ད་ད་ལྟ་ཁྲི་པ་ཚང་དེ་ཡར་ཤོག་ད་ཨ་ནི་ཁྱོད་ཚོ་སང་ཆ་ཨ་ནི་བོད་པ་གི་སྤྱི་འཐུས་ལྷན་ཚོགས་ཀྱི་མར་ང་བོད་གཞུང་གི་སྤྱི་འཐུས་ལྷན་ཚོགས་ཀྱི་ཁྱོད་ཚོ་མར་ཕུད་རེད། ད་ངས་ཀྱི་ཨ་ནི་ཡར་ཤོག་ལབ་ཀྱི་ལབ་ན་དེ་དམངས་གཙོ་ལ་མཐུན་གྱི་རེད་བས། མཐུན་གྱི་མ་རེད་བ། དེ་འདྲ་བྱས་ནས་གོང་ས་མཆོག་གིས་དེ་འདྲས་ཕྱག་ལས་ཅིག་གནང་མ་སྲིད་པ་རེད་བ། ཡིན་ན་ཁོང་ཚོ་ག་རེ་བྱེད་ཀྱི་འདུག་འོ་དེ་འདྲས་ཀྱི་ཁྲིམས་འགལ་གྱི་དེ་འདྲས་ཀྱི་སྐྱག་རྫུན་བཤད་ནས་ཡང་གོང་ས་མཆོག་གི་མཚན་བེད་སྤྱོད་བཏང་གི་འདུག་ཨ། སྔོན་མ་པད་མ་ཚེ་རིང་དོན་གཅོད་ལ་མར་ཕུད་མཁན་གོང་ས་མཆོག་ཡིན་པ་ཧ་གོ་གི་གོ་གི་ལ་ཁོང་ཚོ་ག་རེ་བྱས། ཁོང་ཚོ་གོང་ས་མཆོག་བཀའ་ལ་བརྩི་ཟེར་བརྩི་མ་སོང་ཨ། ག་འདྲ་ངོ་རྒོལ་རྒྱག་སོང་། འཛམ་བུ་གླིང་ལ་བོད་པའི་ཞབས་འདྲེན་ཆ་ཚང་ཞུས་སོང་ཨ། རྦད་དེ་དར་ནག་ཆགས་བྱས་ག་ཚོད་ག་ཚོད་འགྲོ་སོང་། རྦད་དེ་ང་རང་ཚོ་དོན་གཅོད་འགྲོ་བྱས་རྦད་དེ་ཁོ་རབ་ཊི་དང་ཁོ་རབ་ཊི་ལ་རྫུན་མ་ག་ཚོད་བཤད་སོང་། མི་ལ་ཡ་དངོས་གནས་ཡ་ལ་བཙུགས་རྒྱུ་མེད་ན་ག་འདྲས་བཙུགས་བཙུགས་སོང་ཨ། ད་ད་ལྟ་ག་རེ་ལབ་པ་རེད་ཡང་། ད་ཁོ་རང་ཚོ་ཡང་ལག་པ་ཕྱི་ས་དེ་གོང་ས་མཆོག་བཟོ་གི་འདུག་ཨ། ཡང་ད་ལྟ་སྤྱི་འཐུས་ཀྱི་ད་ལྟ་སྤྱི་འཐུས་ཚང་ཆ་ཚང་གི་མར་ཕུད་ཚར་ཆོག་གི་ཁྲི་པ་ཚང་དེ་ཨ་ནི་གོང་ས་མཆོག་གིས་ཨ་ནི་དེ་བྱས་པ་རེད་ད། གོང་ས་མཆོག་གིས་མོས་མཐུན་བྱས་པ་རེད་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་སྤྱི་ཚོགས་དྲ་ལམ་ཁག་ལ་ལྟ་དང་། གོང་ས་མཆོག་གིས་དེ་འདྲའི་མོས་མཐུན་ག་བ་བྱེད་ཀྱི་རེད། གོང་ས་མཆོག་གིས་ང་རང་ཚོ་གི་བོད་མི་གི་བཅའ་ཁྲིམས་རིན་པོ་ཆེ་ལ་བརྩི་གི་རེད་བ། གོང་ས་མཆོག་གིས་ང་ཚོ་གི་ད་ལྟ་སྤྱི་འཐུས་རྣམ་པ་ལ་བརྩི་གི་རེད་བ། གོང་ས་མཆོག་གིས། ཁོ་རང་རང་གིས་ང་རང་ཚོ་ལ་དམངས་གཙོ་གསོལ་རས་གནང་འཇོག་ར། གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་པ་ཞིག་ལ་ཡ་གོང་ས་མཆོག་གིས་ཡང་བསྐྱར་དམངས་གཙོ་ག་བ་གཏོར་ག་སླེབས་ཀྱི་རེད། དེ་འདྲའི་རྫུན་མ་ག་འདྲས་བྱས་ནས་བཤད་ཐུབ་ཀྱི་རེད། གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་མཁན་གོང་ས་མཆོག་ཁོ་རང་རེད་ད། གོང་ས་མཆོག་ཁོ་རང་ང་ཚོ་ལ་དམངས་གཙོ་གསོལ་རས་གནང་བྱས་བོད་པ་ལ་དམངས་གཙོ་དགོས་ཀྱི་འདུག་ལབ་བྱས་གོང་ས་མཆོག་གིས་གསོལ་རས་གནང་འཇོག་དེ་ལ་ཡ་ད། དམངས་གཙོ་བཅའ་ཁྲིམས་རིན་པོ་ཆེ་ལ་མ་བརྩི་མཁན་དང་ང་རང་ཚོ་བོད་པ་གི་ཁྲིམས་བཟོ་ལྷན་ཚོགས་ལ་ཁྲིམས་བཟོ་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ལ་ཨ་ནི་དེ་ག་ལབ་དགོས་རེད། དེ་བཟོ་མཁན་དེ་གོང་ས་མཆོག་རེད་ལབ་བྱས་ཡང་གོང་ས་མཆོག་ལག་པ་ཕྱི་ལ་བཟོ། དེ་འདྲའི་སོང་ཙང་ཡ། མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཞུ་ཡ་ཡིན་ད། དེ་མི་དེ་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ། ཨ་ཡ་ད་ལྟ་ཁྲི་པ་ཚང་དེ་མར་ཨ་ནི། ཁོ་རང་ཚོ་གིས་མར་ཕུད་པ་ནང་བཞིན་མར་མ་འགྲོ་བར་དུ་ང་ཚོ་ངོ་རྒོལ་རྒྱག་ཡ་མཚམས་བཞག་གི་མེད། ད་གསལ་པོ་ད་གསལ་པོ་བཏང་ཡ་ཆེད་ལ་ཡ། ག་རེ་བྱེད་ལབ་ན། གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཆོག་གི་མེད་ཟེར་ཁྱོད་ཚོ། གོང་ས་མཆོག་གི་སྤེན་པ་ཚེ་རིང་གོང་ས་མཆོག་གི་ད་ལྟ་ག་ལབ་དགོས་རེད། དོན་གཅོད་ནས་མར་ཕུད་མཁན་སྤེན་པ་ཚེ་རིང་ཡིན་དུས་སྐབས་སུ་སྤེན་པ་ཚེ་རིང་དོན་གཅོད་ནས་མར་གོང་ས་མཆོག་གིས་མར་ཕུད་དུས་སྐབས་སུ་ཁྱོད་ཚོ་གིས་དེ་ལ་གུས་ཞབས་བྱས་ཡིན་པས་བྱས་མེད། ད་དུང་ང་ཚོ་གཞུང་ཁྲལ་ལ་སྐྱེས་ཡིན་པ། ད་ད་ལྟ་ཁྲི་པ་གསུམ་འདི་ང་རང་ཚོ་སྤྱི་འཐུས་ཁྲིམས་བཟོ་ལྷན་ཚོགས་ཀྱི་སྤྱི་འཐུས་གསུམ་ཆ་གཅིག་གིས་མར་ཕུད་འཇོག་གི་རེད། ད་ཡང་དེ་གོང་ས་མཆོག་ཡར་ཤོག་ལབ་ལབ་བྱས་ཁྱོད་ཚོ་གིས་གོང་ས་མཆོག་ལ་ཡ་ཡང་མཚན་ལ་ཡ་ཡང་ནག་ཉེས་བྱེད་ཡ་གི་ཁྱོད་ཚོ་གིས་འགོ་ཅིག་བཙུགས་ཀྱི་འདུག་ཨ། ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ལ་རྩ་བ་ཉིད་ནས་མོས་མཐུན་མེད། ང་ཚོ་ག་དུས་ཡིན་ནས་ཀྱང་ཨ་ནི། ཁྲི་པ་གསུམ་དེ་མར་འགྲོ་འགྲོ་བར་དུ་ང་ཚོ་ངོ་རྒོལ་རྒྱག་གི་ཡིན། ང་ཚོ་སྲིད་སྐྱོང་ལ་ངོས་ལེན་ཡོད། ག་ལབ་ན་བོད་མི་དམངས་གཙོ་གིས་བདམས་བཞག་རྒྱུ་རེད། སྲིད་སྐྱོང་ཁོ་རང་དམངས་གཙོ་གིས་བདམས་ནས་ཐག་གཅོད་ཀྱི་རེད། དེ་ལ་རྩ་བ་ཉིད་ནས་ངོས་ལེན་རྩ་བ་ཉིད་ནས་ངོ་རྒོལ་མེད། ཡིན་ནའི་ཁྲི་པ་གསུམ་འདི་བོད་མིའི་བཅའ་ཁྲིམས་བོད་པའི་བཅའ་ཁྲིམས་ལ་མ་བརྩི་བྱས། ང་ཚོ་ཁྲིམས་ཁང་དབང་སྒྱུར་བྱས་པ་འདི་ལ་ཡང་མཐའ་གཅིག་ཏུ་ངོ་རྒོལ་ཡོད། ཁོ་ཚོ་སང་ཆ་མར་མ་བུད་བར་དུ་ཁོ་ཚོ་སང་ཆ་ཁོ་རང་ཚོ་གི་མར་འགྲོ་ས་ལ་ཨ་ནི་སྔོན་མ་ཟླ་བ་གཉིས་སྔོན་ལ་མར་བཏང་ས་འདི་ལ་མར་མ་འགྲོ་བར་དུ་ང་ཚོ་ངོ་རྒོལ་ག་རེ་བྱ་དགོས་ན་རྒྱག་གི་ཡིན། ང་ཚོ་སྙན་ཞུ་ག་ཕུལ་དགོས་ན་ཕུལ་གི་ཡིན། དེ་མ་བྱས་བར་དུ་ང་ཚོ་རྩ་བ་ཉིད་ནས་ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཀྱི་མེད་ཞུ་ཡ་ཡིན། གལ་སྲིད་རེད་ད། ཁོ་ཚོ་གིས་ད་ལྟ་གོང་ས་མཆོག་གི་མཚན་བེད་སྤྱོད་བཏང་བྱས་གོང་ས་མཆོག་ཡར་ཤོག་ལབ་ལབ་གོང་ས་མཆོག་ནག་པོ་བཟོ་ཡ་བྱས་པ་ཡིན་ན་ང་ཚོ་དེ་ལས་ལྷག་ངོ་རྒོལ་རྒྱག་གི་ཡིན། ག་ལབ་ན་དེ་གོང་ས་མཆོག་འཛམ་བུ་གླིང་པའི་གི་མདུན་ལ་ཡ་གོང་ས་མཆོག་ནག་པོ་བཟོ་ཡ་གི་འཆར་གཞི་བཏིང་གི་འདུག་མི་དེ་ཚོ་གིས། གོང་ས་མཆོག་གིས་དམངས་གཙོ་མར་གསོལ་རས་གནང་པ་ཅིག་ལ་གོང་ས་མཆོག་གིས་དེ་འདྲ་ཅིག་ག་བ་བཟོ་ཐུབ་ཀྱི་རེད། གོང་ས་མཆོག་གིས་དེ་འདྲ་ཅིག་ག་བ་བཟོ་གནང་གི་རེད། ཁོ་རང་གིས་དམངས་གཙོ་ང་ཚོ་ལ་གསོལ་རས་གནང་པ་རེད་བ། ག་རེ་བྱས། གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་པ་ཡིན་ནའི་གི་ད་ང་ཚོ་ཕར་ཚུར་འཆམ་མཐུན་ཅིག་ཡོང་ན་བསམ་བྱས་ཨ་ནི་ད་ལྟ་སྤེན་པ་ཚེ་རིང་ཨ་རིའི་དོན་གཅོད་ལ་བཏང་པ་རེད་ར། ཨ་རིའི་དོན་གཅོད་ལ་ཕྱག་ལས་མ་ཡག་པོ་གནང་མ་གནང་ཙང་ཨ་ནི་དོན་གཅོད་ནས་གོང་ས་མཆོག་གིས་ཕུད་དགོས་བྱུང་བ་རེད། དེ་ཕུད་དུས་སྐབས་སུ་གོང་ས་མཆོག་དེ་རྒྱབ་ལོགས་ཡོད་པ་ཧ་གོ་གི་གོ་གི་ལ་ཁོང་ཚོ་བརྩི་ཟེར་བརྩི་མ་སོང་། ངོ་རྒོལ་ག་ཚོད་རྒྱག་སོང་། གང་བྱས་ཅི་བྱུང་ལ་འདྲ་ངོ་རྒོལ་རྒྱག་དངོས་གནས་ད་ལྟ་ང་ཚོ་གཞུང་ལ་ངོ་རྒོལ་ག་ཚོད་རྒྱག་སོང་། ད་ད་ལྟ་ཡང་ཁྲི་པ་ཚང་འདི་ཡང་ལག་པ་ཕྱི་ས་དེ་གོང་ས་མཆོག་བཟོ་གི་འདུག་ཨ། གོང་ས་མཆོག་ཁྱོད་ཚོ་ལག་པ་ཕྱི་ས་མ་རེད་ད། ང་ཚོ་བོད་མི་རྩམ་པ་ཟ་མཁན་དེ་ཚོ་གིས་ཁྱོད་ཚོ་ལ་ག་དུས་ཡིན་ན་ངོས་ལེན་མེད་ད། ང་ཚོ་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་བྱེད་དགོས་ཀྱི་མེད་ད། ཨ་ནི་ད་དུང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཁྱོད་ཚོ་ཁ་བདེ་པོ་ཡོང་། ཁོ་ཚོ་ཁྱོད་ཚོ་ཁ་བཏང་བྱས་སངས་རྒྱས་ན་བཟའ་གོན་མཁན་དེ་ཚོ་ལ་ཁྱོད་ཚོ་འདྲ་མ་འདྲ་བཤད་བྱས་ང་ཚོ་ལས་སླ་པོ་བཞག་གི་མེད་ད། ང་ཚོ་ངོ་རྒོལ་ག་རྒྱག་དགོས་ཡིན་ན་དམངས་གཙོ་དང་མཐུན་པ་བྱས་ནས་འགྲོ་གི་ཡིན་ད། ཁྱོད་ཚོ་ལས་སླ་པོ་བྱས་ནས་ཨ་ནི་ཁ་ཙམ་བསྡད་ཀྱི་མེད་ད། ད་ལྟ་བར་དུ་ཁྱོད་ཚོས་གོང་ས་མཆོག་ལག་པ་བཤེད་ས། ཁྱོད་ཚོས་དེ་འདྲ་བྱས་ན་ཁྱོད་ཚོ་འགྲིག་གི་མ་རེད་ད། སྤེན་པ་ཚེ་རིང་ལགས་གོང་ས་མཆོག་ཁོ་རང་གི་ཨ་རི་ལ་ཡ་ཕ་གོང་ས་མཆོག་ཁོ་རང་གི་ད་ང་རང་ཚོ་བོད་མི་དེ་གཅིག་སྒྲིལ་བྱུང་ན་ཡག་པོ་བྱུང་ན་བསམ་བྱས་གོང་ས་མཆོག་ག་དུས་ཡིན་ནའི་རེད་ད། ང་རང་ཚོ་བོད་པ་གཅིག་པུ་ལ་ཡ་གོང་ས་མཆོག་གི་དངོས་གནས་ཀྱི་ཚང་མ་ཕ་མ་བུ་རྒྱུད་ལྟ་ས་ནང་བཞིན་བྱས་བྱས་ཨ་ནི་ཁོ་རང་ཕར་བསྐོས་བྱས་ང་རང་ཚོ་ཆོལ་ཁ་གསུམ་དེ་མཐུན་སྒྲིལ་ཡོང་ཡ་ཆེད་དུ་ཨ་རི་ལ་དོན་གཅོད་བཏང་སོང་བ། ཕྱག་ལས་ཡག་པོ་མ་གནང་བ་བྱས་གོང་ས་མཆོག་འུར་ཚོ་བྱས་ཨ་ནི་ཁོ་ཚོས་ཕུད་དགོས་བྱུང་དུས་སྐབས་སུ་ག་རེ་བྱས་སོང་། བརྩིས་སོང་བརྩིས་མ་སོང་ཨ། ད་ད་ལྟ་ང་ཚོའི་གི་ཁོ་ཚོ་གི་ཁྲི་པ་གསུམ་དེ་ཡང་བསྐྱར་གོང་ས་མཆོག་ལ་ལག་པ་བཤེད་ས་བྱས་བྱས་ད་དུང་མཐུན་སྒྲིལ་དང་ད་དུང་ཡ་གཅིག་དམངས་གཙོ་དང་དེ་འདྲ་ལ་སྐད་ཆ་བཤད་པ་ཡིན་ན་འགྲོ་ས་མེད་ད། སྐྱ་ཕྲེང་རིན་པོ་ཆེ་ལ་མ་བརྩི་མཁན་གྱི་མི་གསུམ་དེ་ག་དུས་ཡིན་ན་ངོ་རྒོལ་ཡོད། ཨ་ནི་གལ་སྲིད་ང་རང་ཚོ་གི་བོད་མི་རྩམ་པ་ཟ་མཁན་ཡིན་ན། བོད་མི་དངོས་གནས་ཁོ་རང་ང་རང་ཚོ་གི་བོད་མི་གི་དངོས་གནས་ཀྱི་དམངས་གཙོ་ལ་བསམ་བློ་བཏང་མཁན་ཡོད་ན། ང་ཚོ་མཉམ་དུ་ད་ལྟ་ཁྲི་པ་གསུམ་ཆ་དེ་མར་ཁོ་རང་ཚོ་མར་ཕུད་ས་གི་ས་ཆ་དེ་ལ་མར་འགྲོ་འགྲོ་བར་དུ་ང་ཚོ་ཚང་མས་ཤུགས་རྒྱག་དགོས་རེད་ད། ཁོ་ཚོ་གི་ད་ལྟ་གོང་ས་མཆོག་གི་མཚན་ཉིད་གོང་ས་མཆོག་གི་མཚན་ཉིད་ལ་ནག་པོ་བཟོ་ཡ་དང་། ད་ལྟ་ང་རང་ཚོ་བོད་མི་གི་ཨ་ནི་དམངས་གཙོ་གཏོར་ཡ་གི་ཨ་ནི་ཁོ་ཚོ་གི་ཆ་ཤས་གཙོ་བོ་ཞིག་ལེན་གྱི་འདུག་ད། ང་རང་ཚོ་བོད་པ་དེ་ཚོ་འདི་ཧ་གོ་དགོས་ཡ་ཅིག་ལ་ཡ། ནི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་རྩ་བ་ཉིད་ནས་མ་རེད་ད། ངས་བོད་པ་ཚང་མ་ལ་ཞུ་འདོད་བྱུང་སྟེ། ག་རེ་བྱས་ལབ་ན་ནི་གལ་ཆེན་པོ་ཞེ་པོ་ཅིག་ཐུག་གི་ཡོད་རེད་ད། ད་ད་ལྟ་ག་འདྲ་བྱེད་ཀྱི་འདུག་དངོས་གནས་ཀྱི་ང་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཁོང་ཚོ་ག་ཚོད་ཁ་བཏང་གི་འདུག་ཆོས་བརྒྱུད་སྤྱི་འཐུས་རྣམ་པ་དེ་ཚོ་གིས་ང་རང་ཚོ་གི་གོང་ས་མཆོག་གི་མཚན་ལ་ཡ་བསམ་བློ་བཏང་བྱས་ཨ་ནི་དཀའ་ལས་རྒྱག་དགོས་རེད་བ། ད་ག་ནང་བཞིན་གྱི་མདོ་སྟོད་སྤྱི་འཐུས་དང་གཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་གཅིག་གཅིག་གཅིག་ལས་བྱས་ཁོ་རང་ཚོ་གི་དར་ནག་ཚོགས་པ་དེ་ཚོ་གིས་ད་ལྟ་བར་དུ་ག་འདྲ་བྱས་སོང་། དངོས་ཡོད་གནས་ཚུལ་གྱི་ཁོ་ཚོ་གོང་ས་མཆོག་ལ་བརྩི་མཁན་ཡིན་དང་མིན། སྤེན་པ་ཚེ་རིང་མར་ཕུད་དུས་ཁོ་ཚོ་བརྩི་སོང་བརྩི་མ་སོང་དེ་ང་རང་ཚོ་བོད་མི་རྒྱ་ཆེ་མང་ཚོགས་ཀྱིས་བསམ་བློ་བཏང་རོགས་གནང་ཟེར་ཞུ་ཡ་ཡིན་ད། དངོས་གནས་ཁོ་རང་ད་རེས་འདི་ཕྱོགས་ཞེན་སྐད་སྐུ་ཅིག་མ་རེད། ད་ད་ལྟ་བོད་མི་རྒྱ་ཆེ་མང་ཚོགས་ཚང་མ་གིས་བསམ་བློ་བཏང་རོགས་གནང་། སྔོན་མ་སྤེན་པ་ཚེ་རིང་གོང་ས་མཆོག་གིས་ཨ་རིའི་དོན་གཅོད་ནས་མར་ཕུད་དུས་ཁོ་ཚོ་གིས་གོང་ས་མཆོག་ལ་བརྩི་སོང་བརྩི་མ་སོང་། ད་རེས་ཁྲི་པ་གསུམ་འདི་ཨ་ནི་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་ཁྲི་ཐོག་ནས་མར་ཕུད་དུས་ཁོ་ཚོ་གིས་ད་དེ་ཡང་གོང་ས་མཆོག་ལ་ལག་པ་བཤེད་ས་བཟོ་གི་ཡོད་དམ་མི་འདུག་དེ་ཚོ་ཚང་མ་ལ་བསམ་བློ་བཏང་། ད་རེས་ང་ཚོ་གི་ཤ་མེད་ན་རུས་པའི་རྩི་རྩི་བྱས་ནས་ཁོ་ཚོ་ལ་ང་ལ་དམངས་གཙོ་བོད་པའི་དམངས་གཙོ་དེ་ཐོབ་ཐོབ་བར་དུ་ང་ཚོ་བོད་པ་རྣམ་པ་གིས་ཤུགས་རྒྱག་རོགས་གནང་། དངོས་གནས་ཁ་གཙང་ནས་མ་བསྡད་རོགས་གནང་། ག་རེ་བྱེད་དགོས་བྱུང་ན་ཡི་གེ་བྱེད་རོགས་གནང་ཟེར་ཞུ་ཡ་ཡིན་ད། དངོས་གནས་ཀྱི་མི་མང་གིས་ག་རེ་བྱེད་དགོས་བྱུང་ན་བྱེད་རོགས་གནང་ཟེར་ཞུ་ཡ་ཡིན་ད། ཤུགས་ག་རེ་རྒྱག་དགོས་བྱུང་ན་བྱེད་རོགས་བྱོས་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།